རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་རྨོ་དོམ་ལགས་ཀྱིས་གྲོགས་པོ་ཆུང་ཆུང་ཚོ་སྒྲུང་བཤད་དེའི་མིང་ལ་ཡ་དོམ་དང་རི་བོང་ཟེར་བ་རེད། གཤམ་ལ་ཡང་ང་ཚོ་ལྷོད་ལྷོད་བྱས་སྒྲུང་འདི་མཉམ་དུ་ཉན་དོ་ཨ། ཉི་མ་ཉི་མ་འགོ་དུས་དོམ་ཅིག་ཡོད་རེད། དོམ་དེ་ནགས་ཚལ་ནང་ལོགས་ལ་ཡ་སོ་སོ་གཅིག་པོ་ཁ་ཁུ་སིམ་པོ་བྱས་འཚོ་བ་སྐྱེལ་ཡག་དགའ་པོ་ཡོད་རེད། ཉི་མ་གཅིག་དོམ་གྱི་ནང་འཁྲིས་ལ་ཡ་རི་བོང་ཁ་ཤས་ཅིག་སྤོས་པ་རེད། དོམ་ནང་ལ་ཡ་གཉིད་ཉལ་བྱས་བསྡད་དུས་རི་བོང་གིས་ཡོང་བྱས་དོམ་གྱི་སྒོ་བརྡུངས་པ་རེད། ཏོག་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 ཧ་ལོ། ཅོ་དོམ་ལགས། ཁྱེད་རང་ལ་ཡ་མར་ཏོག་ཙམ་ཅིག་གཡར་ཡག་ཡོད་པས། ང་ཚོ་ནང་སྤོ་འགྲོ་སོང་ཙང་ཇ་ཅིག་བཟོས་བྱས་ཁྱེད་རང་ལ་ཡ་ཕུལ་དགོས་བསམ་གྱི། རི་བོང་དེ་དེ་འདྲའི་སུན་པ་ལ། མར་མེད་མར་མེད། དང་། འོ་འདུག་སེ་བྱས་དོམ་གྱིས་སྒོ་བརྒྱབ་རེད། ཡང་ནང་ལ་གཉིད་ཉལ་བྱས་བསྡད་དུས་ཏོག་ཙམ་ནས་ཡང་སྒོ་བརྡུངས་པ་རེད། ཏོག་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 ཧ་ལོ། ཅོ་དོམ་ལགས། ཁྱེད་རང་ལ་ཡ་མེ་ཤིང་ཏོག་ཙམ་ཞིག་གཡར་ཡག་ཡོད་པས། གནམ་གཤིས་གྲང་མོ་ཞེ་དྲག་འདུག་མེད་མེད་མེད། དང་། ཡང་དོམ་གྱིས་སྒོ་ཙང་བརྒྱབ་བྱས་ནང་ལ་ཡ་གཉིད་ཉལ་བྱས་བསྡད་པ་རེད། ཡང་ཏོག་ཙམ་ཕྱིན་དང་རི་བོང་གིས་སྒོ་རྡུང་ག་ཡོང་བ་རེད། ཏོག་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 ཧ་ལོ། ཅོ་དོམ་ལགས། ཨོ། ཁྱེད་རང་ང་ཚོའི་ནང་ལ་ཕེབས་བྱས་སྒྲུང་དེབ་ཀློག་ག་ཕེབས་ཀས། ང་ཚོའི་ནང་ལ་ཡ་སྒྲུང་དེབ་སྙན་པོ་དེ་འདྲ་ཡོད་ད། རི་བོང་འདི་འདི་འདྲའི་སུན་པ་ལ། ཀྱུ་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 ཀྱུ། ང་སྒྲུང་དེབ་ད་ལྟ་ལོང་མེད། ཙང་། ཡང་དོམ་གྱིས་སྒོ་བརྒྱབ་ཙང་རི་བོང་འདི་གིས་ཞེ་ཐག་ཆོད་བྱས་ནང་ལ་བུད་ཕྱིན་པ་རེད། དོམ་གྱི་བསམ་པ། ད་ཡིན་ན་ལྷོད་ལྷོད་བྱས་ཏོག་ཙམ་ཞིག་གཉིད་ཉལ་ཡ་ཡོད། རི་བོང་འདི་གིས་ཞེད་བྱས་ད་ང་སུན་པོ་ཟ་ག་ཡོང་གི་མ་རེད་བསམ་པ་རེད། ཡིན་ནའི་ལས་ཏོག་ཙམ་ཕྱིན་བྱས་ཡང་རི་བོང་གིས་སྒོ་བརྡུངས་པ་རེད། ཏོག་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 དོམ་འདི་ཁོང་ཁྲོ་ཟ་ཐག་ཆོད་བྱས་སྒོ་ཕྱེ་ག་འགྲོ་དུས། སྒོའི་སྒོ་འགྲམ་ལ་ཡ་བསེ་རུ་ཅིག་མ་གཏོགས་ག་གེ་ཅིག་མཐོང་ཡ་ཡོད་མ་རེད། དོམ་གྱིས་བསེ་རུ་འདི་ཁ་ཕྱེ་བྱས་སྔོག་དུས་བསེ་རུའི་ནང་ལོགས་ལ་ཡ་མར་ཏོག་ཙམ་ཞིག་བྱས། དེ་ནས་མེ་ཤིང་ཁ་ཤས་ཤིག་བྱས། དེ་ནས་སྒྲུང་དེབ་ཅིག་ཡོད་རེད། དེའི་ཟུར་ལ་བཞག་པའི་ཡི་གེ་ཅིག་ཡོད་རེད། དེ་དོམ་གྱིས་ཁ་ཕྱེ་བྱས་མིག་ལྟ་དུས་དེའི་ནང་ལོགས་ལ་ཡ་ཨ་འདྲས་བྲིས་བཞག་ཡོད་རེད། ཧ་ལོ། ཅོ་དོམ་ལགས། ཨོ། ང་ཚོས་ཁྱེད་རང་ལ་ཡ་སུན་པོ་བཟོས་མ་ཡོང་བསམ་བྱས། བསེ་རུའི་ནང་ལོགས་ལ་ཡ་ཅ་ལག་བླུགས་བྱས་བསྐྱལ་བ་ཡིན། དེའི་ནང་ལོགས་ལ་ཡ་མར་ཏོག་ཙམ་བྱས། མེ་ཤིང་ཁ་ཤས་ཤིག་བྱས། ད་དུང་སྒྲུང་དེབ་ཅིག་ཡོད། མར་དེ་ཁྱེད་རང་ཇ་བཟོས་གནང་ཨ། ཕྱི་ལོགས་ལ་ཡ་གནམ་གཤིས་གྲང་མོ་ཞེ་དྲག་འདུག་བྱས་ཙང་ཁྱེད་རང་ལ་མེ་ཤིང་མེད་ན་ཞེ་དྲག་འཁྱག་གི་རེད། ང་ཚོས་ཁྱེད་རང་ལ་ཡ་མེ་ཤིང་ཁ་ཤས་ཅིག་བསྐྱལ་ཡོད། ད་དུང་སྒྲུང་དེབ་ཅིག་ཡོད། སྒྲུང་དེབ་དེ་སྙན་པོ་ཞེ་དྲག་ཡོད་རེད། ཁྱེད་རང་ཀློག་གནང་ཨ། ཁྱེད་རང་གི་གྲོང་པ་རི་བོང་། འདུག་སེ་བྲིས་ཙང་དོམ་གྱིས་ག་རེ་ཟེར་ན་ནང་ལ་ཕར་ལོག་བྱས་མར་དེ་ཇ་བཟོས། དེ་ནས་མེ་ཤིང་དེ་ཐབ་ནང་བླུགས། ཨ་ནི་རི་བོང་གིས་སྤྲད་པའི་སློབ་དེབ་དེ་གདན་རྒྱ་སྒང་ལ་བསྡད་བྱས་ཨ་ནི་ཀློག་བྱས་བསྡད་པ་རེད། དེ་དུས་ཙམ་པ་དོམ་གྱི་བསམ་བློའི་ནང་ལོགས་ལ་ཡ་དྲོ་སོབ་སོབ་ཀྱི་ཚོར་སྣང་ཅིག་འཁོར་བྱས། ཨ་ནི་སང་ཉིན་དེ་དོམ་གྱིས་སོ་སོའི་སྒོ་རའི་ནང་གི་མོ་ཊའི་ནང་ལོགས་ལ་ཡ་ཨ་ནི་མེ་ཤིང་ཏག་ཏག་གང་བླུགས་བྱས་ཨ་ཕ་རི་བོང་འཚོལ་ག་ཕྱིན་པ་རེད། དེ་ནས་བྱས་ཨ་ནི་དོམ་དང་རི་བོང་ཨ་ནི་རོགས་པ་ཡག་པོ་ཆགས་བྱས་ཁོ་གཉིས་གཉིས་ཕར་ཚུར་ཨ་ནི་བརྩི་བཀུར་དང་དགའ་ཞེན་བྱས། མཉམ་དུ་ག་རེ་ཟེར་ན་སྒྲུང་དེབ་ཀློག་མཉམ་དུ་ནང་ལ་ཡ་ཚ་སོབ་སོབ་བྱས་བསྡད། ཇ་བཟོས། ཨ་ནི་སྐྱིད་པོ་བྱས་འཚོ་བ་སྐྱེལ་བྱས་བསྡད་ཀྱི་ཡོད་རེད། འོ་ཡ། གྲོགས་པོ་ཆུང་ཆུང་ཚོ། དེ་རིང་སྒྲུང་འདི་ད་ཙམ་བཞག་ཡིན། ཞུ་ཨོ།